འོ་ད་ང་ཚོ་སོ་ལོ་ཚོགས་པའི་ཚོགས་གུས་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ཙང་དེ་ནས་ད་དེ་རིང་ང་ཚོ་བོད་པ་ཚང་གི་དེ་ལོ་གསར་ཚེས་པ་8་ཚེས་བཟང་དུས་བཟང་འདྲ་ཅིག་རེད་བསྡད་འདུག་དེ་སྐབས་དེ་དང་བསྟུན་ནས་ང་རང་ཚོ་གི་ཆོས་ཁྲིད་ཀྱི་སྔ་མ་ཐུང་ཐུང་ཅིག་ཕར་མཐའ་བསྡུ་ཡ་འདྲ་པོ་ཅིག་ལྷག་བསྡད་ཡོད་ཅིག་ད་དེ་དེ་རིང་ཕར་བསྡུ་བཞག་ན་བསམ་པ་ཅིག་དེ་འདྲ་ཡིན། དེ་ཡིན་དུས་ཙང་ནས། དེ་ནས་བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་འོ་ཀུན་བཟང་བླ་མའི་ཞལ་ལུང་གི་ཟིན་བྲིས་ཀྱི་བྱ་བ། དེ་མཁན་པོ་ངག་དགའ་ཚང་གིས་ད་གསུང་བྱིན་རླབས་ཆེན་པོ་འདི་ལ་སློབ་སྦྱོང་བྱེད་པའི་སྐབས་སུ་བབ་པ་རེད། དེ་ལ་ཡང་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་ཡོད་པའི་ནང་ནས། ད་ཐོག་མ་དགེ་བ་ཀླད་ཀྱི་སྟེང་ཆ་ཚང་ཚར་བ་མ་ཟད། བར་དུ་དགེ་བ་གཞུང་འགྲེལ་ཡོངས་སུ་རྫོགས་པ་ཆ་ཚང་ཁ་ཚང་སྔོན་མ་ནས་ཞུ་གྲུབ་པ་དེ་འདྲ་ཡིན། ད་ཐ་མ་དགེ་བ་མཇུག་གི་སྟེང་ཟེར་རྒྱུ་ཅན་གྱི་དགེ་བ་གསུམ་གྱི་ནང་ནས་ཐ་མ་དགེ་བ་དེ་ཐུག་བསྡད་ཡོད་པ་ཅིག་དེ། ད་ཐ་མ་དགེ་བ་ཟེར་རྒྱུ་དེ་ནི་མཇུག་སྦྱོང་ཅིག་རེད། འདི་དཔེ་ཆ་དེ་མཛད་པ་པོ་སུ་རེད། མཛད་པའི་ཚུལ་ག་འདྲ་འདྲ་ཅིག་མཛད་ཡིན་ན་བསམ་པ་འདྲ་བོ། འོ་ད་དེ་འདྲའི་ཅིག་གི་མཇུག་སྦྱོང་རང་ལྷག་བསྡད་ཡོད་པ་ཞིག་ཡིན་དུས། ད་དེ་ལྟར་མཚུངས་མེད་བླ་མ་དམ་པ། མཚན་བརྗོད་པར་དཀའ་བ་དོན་གྱི་སླད་དུ་མཚན་ནས་སྨོས་ན། ལུང་རྟོགས་བསྟན་པའི་ཉི་མ་རྒྱལ་མཚན་དཔལ་བཟང་པོའི་ཞལ་སྔ་ནས་གསུངས་པ་རེད། ད་མཁན་པོ་ངག་དགའ་ཁོང་གིས་འདི་གི་དཔེ་ཆ་ཞལ་ལུང་གི་ཟིན་བྲིས་ཟེར་རྒྱུ་ཅིག་ཡིན་ཏེ། ད་མ་མཛད་འོང་བའི་གི་སྔ་རོལ་ག་འདྲ་བྱས་ནས་མཛད་སྟངས་འདྲ་བོ་ཅིག་ག་འདྲ་བྱས་ནས་མཛད་པ་ཡིན་ཟེར་ན། ད་མཛད་པ་པོ་མཁན་པོ་ངག་དགའ་ཡིན་ཚུལ་ཁ་ཚོ་གོང་ནས་ངོ་སྤྲོད་བྱས་ཚར་བ་རེད་བ། ད་ཁོང་གིས་འདི་གི་ཟིན་བྲིས་དེ་མར་བལྟ་འོང་དུས་ཟིན་བྲིས་བརྗོད་སྟངས་འདྲ་བོ་དེ། དེ་སུའི་ཟིན་བྲིས་རེད་ཟེར་ན། ད་ཡོངས་གྲགས་རེད། བཀའ་རྫོགས་པ་ཆེན་པོ་ཀློང་ཆེན་སྙིང་ཐིག་གི་སྔོན་འགྲོའི་ཁྲིད་ཡིག་རྒྱས་ཤིང་རྒྱས་པ་དེ། དེ་ཀུན་བཟང་བླ་མའི་ཞལ་ལུང་ཟེར་རྒྱུ་ཨ་བུ་དཔལ་སྤྲུལ་ཚང་གིས་གསུངས། ང་རང་ཚོ་གི་ལོ་སྔོན་མ་སྐོར་ལ་སློབ་སྦྱོང་བྱས་ཚར་རྒྱུ་ཅིག་འོ་དེ་དེ་རེད། དེ་ནས་ད་དཔལ་སྤྲུལ་རིན་པོ་ཆེ་གིས་དེ་ནས་སློབ་མ་དེ་ད་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་ཡོད་ཆོག་གི་རེད་དེ། དེའི་ནང་ནས་ཀྱང་ད་ཡོད་ན་ཅི་དེ་ཆོག་མེད་ན་ཐ་ཆོག་འདྲ་བོ་དེ། དེ་སྨྱོ་ཤུལ་ལུང་རྟོགས་རེད། ད་དཔལ་སྤྲུལ་གྱི་ཐུགས་ཟིན་པའི་གི་ཐུན་མོང་མིན་པའི་གི་སློབ་མ་འདྲ་བོ་དེ། དེ་ནས་སྨྱོ་ཤུལ་ལུང་རྟོགས་ཟེར་རྒྱུ་ཅིག་དེ་རེད། ད་ལུང་རྟོགས་མེད་ན་དཔའ་རྒན་ར་ཆད་རེད་ཟེར་དགོས་མི་ཆེ། འོ་དེ་རེད། དེ་སྨྱོ་ཤུལ་ལུང་རྟོགས་ཀྱི་ད་སློབ་མའང་དཔེ་དེ་ནང་བཞིན་ཅན་ཅིག་ད་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་ཡོད་པའི་ནང་ནས་ཀྱང་། ད་རྩ་བའི་ནང་གི་གཙོ་བོ་ངོ་མ་འདྲ་བོ་དེ་མཁན་པོ་ངག་དགའ་ཚང་ཁོང་རེད། འོ་དེ་ཡིན་དུས། དེ་ནས་མཁན་པོ་ངག་དགའ་ཁོང་གིས་ཚུར་ཞུ་ས་ངོ་མ་དེ་དེ། ཁོང་གི་རྩ་བའི་བླ་མ་གཙུག་གི་ནོར་བུ་གཙོ་བོ་དེ་ད་སྨྱོ་ཤུལ་ལུང་རྟོགས། ལུང་རྟོགས་ཀྱི་དེ་བླ་མ་ཐུན་མོང་མིན་པ་དེ་དཔལ་སྤྲུལ་ཚང་། འོ་དེ་འདྲ་བྱས་ནས་ཀློང་ཆེན་སྙིང་ཐིག་གི་བརྒྱུད་པ་ཐམས་ཅད་དེ་འདྲ་ཞིག་མར་སྤེལ་སོང་བ་ཅིག་ཡིན་དུས། མཁན་པོ་ངག་དགའ་ཁོང་གིས་ཀུན་བཟང་བླ་མའི་ཞལ་ལུང་གི་ཁྲིད་དེ་ཚུར་གསན་ས་དེ་དེ་སུའི་སྐུ་མདུན་ནས་གསན་རྒྱུ་ཅིག་ཡིན་ཟེར་ན། དེ་སྨྱོ་ཤུལ་ལུང་རྟོགས་སྐུ་མདུན་ནས་གསན་པ་ཅིག་ཡིན་གསུང་རྒྱུ་ཅིག་དེ་རེད། ད་མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ། ད་དགོས་པ་ཡོད་པའི་ཕྱིར་དོན་གྱི་སྨོས། ཆེད་དུ་མཚན་གྱིས་སྨོས་དགོས་ན། དེ་སྨྱོ་ཤུལ་ལུང་རྟོགས་བསྟན་པའི་དེ་ཉི་མ་རྒྱལ་མཚན་དཔལ་བཟང་པོ་གསུངས་ཏེ། ད་སྨྱོ་ཤུལ་ལུང་རྟོགས་སྨྱོ་ཤུལ་ལུང་རྟོགས་ཟེར་འདོད་རྒྱུ་ཅིག་ད་སྐད་གྲགས་ཆེ་ཤོས་འདྲ་པོ་ཅིག་དེ་རེད། སྙན་གྲགས་ཆེ་བ། དེའི་སྐུ་མདུན་ནས་དེ་ནས་ཁོང་གིས་མར་གསན་དགོས་རྒྱུ་ཅིག་དེ་འདྲ་ཡིན་གསུངས་པ་རེད། དེ་སྨྱོ་ཤུལ་ལུང་རྟོགས་ཀྱི་སྤྱིར་བཏང་སློབ་མ་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་ཡོད་དུ་ཡོད་རེད། དེ་ཡོད་དུས། དེ་ནས་དང་པོ་ཀུན་བཟང་བླ་མའི་ཞལ་ལུང་འདྲ་པོ་དེ་འཆད་ཁྲིད་མ་ཞུས་པ་དེ། དེ་བཀའ་གདམས་མཁན་ཆེན་ངག་དབང་དཔལ་བཟང་ཁོང་གིས་ད་ཡར་ཅིག་ཞུ་རྒྱུ་དེ་འདྲ་ཅིག་ཡིན་གསུངས་རེད། རང་ལོ་18་ཐོག་ཏུ་གསུངས་ཏེ། དེ་ནས་མཁན་པོ་ངག་དགའ་ཁོང་གིས་དགུང་ལོ་དེ་ཧ་ཅང་ཆུང་ཆུང་ད་ཡིན་ཟེར་དགོས་རེད་བ། དགུང་ལོ་18་སྐབས་སུ། ད་ང་རང་ཚོ་ཡོངས་གྲགས་ལ་ད་ལྟ་མཁན་པོ་ངག་སྐྱོང་ངག་སྐྱོང་ངག་སྐྱོང་ཟེར་ནས་ཟེར་གི་རེད། མཁན་པོ་ངག་དགའ་ངག་དགའ་ངག་དགའ་འོ་ཟེར་གི་རེད། འོ་བཀའ་གདམས་མཁན་ཆེན་ངག་དབང་དཔལ་བཟང་ཟེར་གི་རེད། དེ་མིན་གི་ཁ་ཤས་ཆ་ཤས་ལ་ན་ཡང་ཚུལ་ཁྲིམས་རྒྱ་མཚོ་ཟེར་མཁན་དེ་འདྲ་ཡོད་རེད། ཡང་ཁོང་གི་མཚན་གསུང་མཚན་གསང་སྔགས་དང་མཐུན་པ་ལྟར་དུ་བྱས་ཡོང་དུས་དེ་མཚན་པདྨ་ལས་འབྲས་རྩ་ལ་ཟེར་གི་རེད། མདོར་ན་མཁན་པོ་ངག་དགའ་གི་མཚན་མི་འདྲ་བ་རྣམ་པ་གསུམ་ལ་སོགས་པ་དེ་ཚོ་ཡོད་འདོད་ཀྱི་ཅིག་དེ་རེད། རབ་ཏུ་བྱུང་བའི་གི་མཚན་འདྲ་པོ་དེ་ཚུལ་ཁྲིམས་རྒྱ་མཚོ་ཟེར་རྒྱུ་འདྲ་པོ་དང་། དེ་ནས་མཁན་པོ་ངག་དབང་དཔལ་བཟང་ཟེར་རྒྱུ་དེ་ད་ཡོངས་གྲགས་འདྲ་པོ་དེ་རེད། དེ་ཡང་གསང་སྔགས་ཀྱི་དེ་ནས་གསུང་མཚན་དེ་སོགས་ཐམས་ཅད་དུ་ཁོང་གི་གསང་སྔགས་རྫོགས་པ་ཆེན་པོ་གི་བཀའ་ཁྲིད་དེ་སོགས་ཐམས་ཅད་ཀྱི་མཐའ་ལ་ནི། དེ་ནི་མཛད་གཞུང་དེ་བོ་གསང་སྔགས་དང་མཐུན་པ་བྱས་ནས་མིང་དེ་བེད་སྤྱོད་གཏོང་འགྲོ་དུས་ཁོང་གི་མཚན་དང་མིང་དེ་ལ་པདྨ་ལས་འབྲས་རྩ་ཟེར་གྱི་ད་ཡོངས་གྲགས་འདྲ་པོ་དེ་འདྲས་རེད། དེ་མཁན་ཡིན་རྒྱུ་མཁན་པོ་ངག་དགའ་ཟེར། ད་ང་རང་ཚོ་ད་ལྟ་སྔོན་འགྲོ་གི་མཁན་པོ་ངག་དགའ་ལ་སྔོན་འགྲོ་དངོས་གཞི་གི་ཁྲིད་ཆ་ལག་དང་བཅས་པ། འབུམ་ངག་དགའ་ཁོང་རང་གི་གཏེར་ཆོས་དང་བཅས་པ་ཚང་མ་དེ་བཀའ་འབུམ་འདོན་རྣམ་པའི་དུམ་པ་དགུ། དུམ་པ་དགུ་གྲགས་ཚར་གྱི་ཁོང་གི་བཀའ་བབས་རྐྱང་རྐྱང་ཅིག་འདི་ཡོད་དེ་རྒྱུ་ཅིག་དེ་རེད། ད་ལྟ་ཡང་ད་ཅིག་བེད་སྤྱོད་པའི་གི་དོན་ཡོད། མངོན་པ་སྔ་འགྲོ་ནས་བཟུང་སྟེ་དངོས་གཞི་ཁྲེགས་ཆོད་ཐོད་རྒལ་ཐུག་གི་བར་དུ་དེ་རྣམས་ཐམས་ཅད་ཡང་སྐད་གྲགས་སྙན་གྲགས་ཅིག་རྐྱང་རྐྱང་རེད། ཆོས་ཟབ་མོ་འོ་གཏེར་ཁ་གི་སྐོར་དེ་འདྲ་ཡོད་རེད། དེ་མཛད་པ་པོ་དེ་མཁན་པོ་ངག་དགའ་ཁོང་ཡིན་དུས་པདྨ་ལེནྡྲའི་ཚ་ཁོང་གིས་དེ་རང་ལོ་18ཐོག་ཏུ་དེ་འཇུག་པ་སེམས་བསྐྱེད་མན་ཆད་ཁྲིད་རྒྱས་པ་ཅིག་ཐོབ། དེ་ཡན་ཆད་ནི་མ་ཐོབ་གསུངས་པ་རེད། ད་ཁོང་གིས་དགུང་ལོ་18ཀྱི་སྐབས་སུ། དེ་ནས་དཔལ་སྤྲུལ་གྱི་སྔོན་འགྲོ་ཀུན་བཟང་བླ་མའི་ཞལ་ལུང་ཟེར་རྒྱུ་དེ་སྨྱོ་ཤུལ་ལུང་རྟོགས་ཀྱི་མདུན་ནས་མར་ཞུ་འོང་དུས། དེ་སེམས་བསྐྱེད་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཁྲིད་གཉིས། དེ་སེམས་བསྐྱེད་དེ་ལ་ཡང་འཇུག་པ་སེམས་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་ཀྱི་ཁྲིད་རྣམ་པ་གཉིས་ཡོད་དུས། འཇུག་པ་སེམས་བསྐྱེད་ཀྱི་ཁྲིད་ཆ་ཚང་བ་ཡན་ཆོད་དེ་ཁོང་ལ་ཐོབ་སོང་། དེ་མན་ཆོད་དེ། དེ་མན་ཆོད་དེ་ལོ་དེ་ཁོང་ཐོབ་མ་སོང་གསུངས་པ་རེད། རྒྱས་པ་ཐོབ་པ་དེ་ཡན་ཆད་དེ་ནི་མ་ཐོབ་གསུངས་པ་རེད། དེ་མན་ཆོད་དེ་འཇུག་པ་སེམས་བསྐྱེད་ཡན་ཆོད་ཀྱི་ད་སྨོན་འཇུག་གི་སེམས་བསྐྱེད་རྣམ་པ་གཉིས་ཀྱི་ཁྲིད་ཀ་དེ་རྒྱས་པ་འདྲ་བོ་དེ་ཡན་ཆོད་རེད་མ་གཏོགས། དེ་མན་ཆོད་ལ་དེ་ནི་དངོས་སུ་ད་ཀྱི་མཎྜལ་འབུལ་སྟངས་ཀྱི་སྐོར་རེད། རྡོ་རྗེ་སེམས་དཔའ་བསགས་སྦྱང་བྱེད་རྒྱུ་ལ་སོགས་པ་དེ་སོགས་དང་གི་ད་ཐུན་མོང་ཕྱི་དང་ཐུན་མོང་ནང་གི་གཉིས་ཀྱི་སྔོན་འགྲོའི་ནང་ནས་ཐུན་མོང་ནང་གི་སྔོན་འགྲོ། ཐུན་མོང་ནང་གི་སྔོན་འགྲོའི་ནང་ལ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀྱི་ཁྲིད་དེ་རྒྱས་པ་ཅིག་ཐོབ་སོང་། དེ་མན་ཆོད་དེ་སོགས་ཐམས་ཅད་དེ་དེ་ལོ་མི་ལོ་དེ་དུས་ཐོབ་མ་སོང་གསུངས་པ་རེད། དེའི་ཕྱི་ལོ་ཟླ་བ་གཉིས་པའི་གི་བར་དུ་རྒྱས་བཤད་མཛད་ནས་རྡོར་སེམས་ཡན་ཆད་ཀྱི་ཚང་མ་ཡན་ཆད་ཚང་མ་ཐོབ་དུས་བླ་མ་སྐུ་ཁམས་འཁྲུགས་ནས་མཇུག་མ་རྫོགས་བྱུང་གསུངས་པ་རེད། ཡང་དེ་གི་ལོ་རྗེས་མ་དེ་གི་ནང་ལོགས་ལ་ཡང་དཔལ་སྤྲུལ་གྱི་སྔོན་འགྲོ་དེ་དེ་སྨྱོ་ཤུལ་ལུང་རྟོགས་ཀྱི་མར་རྒྱས་བཤད་ཅིག་ཁྲིད་འོང་དུས་རྡོ་རྗེ་སེམས་དཔའི་སྒོམ་བཟླས་ཀྱི་ཁྲིད་ཡོད་རེད་བ། དེ་ཡན་ཆོད་དེ་ཆ་ཚང་མ་ཅིག་དེ་རྒྱས་པ་ཞིག་ཐོབ་སོང་གསུངས། དེ་མན་ཆོད་དེ་ཁོང་གི་ཡང་སྐུ་ཁམས་དེ་ཚེ་སྨྱོ་རྒྱུ་འདྲ་བོ་ཅིག་བྱས་ནས་སྨྱོ་ཤུལ་ལུང་རྟོགས་ཚང་གི་གསུང་རུ་གི་སྐུ་ཁམས་འཁྲུགས་ནས་དེ་ནས་ཡང་མཇུག་རྫོགས་པ་བྱས་ནས་ཐོབ་ཐུབ་མ་སོང་གསུངས་རེད། དོན་དུ་ལོ་སྔ་ཕྱི་གཉིས་ལ་སྔོན་འགྲོ་གི་ཁྲིད་ཆ་ཚང་བ་ཞིག་ཐོབ་པ་ཡིན་པས་ན་དེ་དུས་ཀྱི་དེ་ནི་ཟིན་བྲིས་མགོ་མེད་མཇུག་མེད་ཅན་ནི་ཡོད་པ་དེ་གསུངས་རེད། ད་ཁོང་གི་སྐུ་མདུན་ནས་མར་ལ་ད་དེ་འདྲའི་ཞིག་ཁྲིད་ཤོག་ན་ནིང་ལོ་སྔོན་མ་དེའི་ནང་ལོགས་ལ་འཇུག་པ་སེམས་བསྐྱེད་ཁྲིད་ཡན་ཆོད་ཞུ། དེ་ནས་ལོ་རྗེས་མ་དེ་གི་ནང་ལོགས་ལ་རྡོར་སེམས་སྒོམ་བཟླས་ཀྱི་ཡན་ཆོད་ཀྱི་ཁྲིད་དུ་ཤོག་དེ་འདྲའི་ཞིག་མི་ཞུ་དགོས་ཞེས་འོང་དུས། དེ་བླ་མའི་མདུན་ནས་ཁྲིད་མེད་ཐོག་ཐོག་རེད་འོང་དུས་ཁོང་རྒྱལ་པོ་ཟིན་བྲིས་འདེབས་པོ་དེ་ནས་བྱས་བྲིས་བྲིས་བྱས་བྲིས་བྲིས་བྱས་ཡིན་ན་ཡང་མགོ་གི་མགོ་མེད་བསྡད་རྒྱུ་མགོ་མཇུག་གི་རྔ་མ་ཆ་ཚང་མ་མེད་བསྡད་རྒྱུ་འདྲ་བོ་ཁོང་གི་ཟིན་བྲིས་དེ་འདྲ་བྱས་ནས། ད་དཔེ་ཆ་འདི་བྲིས་སྟངས་འདྲ་བོ་དེ་དེ་འདྲ་བྱས་ནས་བྲིས་འགོ་བརྩམས་ཏེ་དེ་འདྲ་ཞིག་བྲིས་པ་ཅན་གྱི་ཡིན་གསུངས་རེད། ཁྲིད་ཆ་ཚང་མ་ཞིག་ཐོབ་པ་ཡིན་གསུངས། མདོར་ན་ཁོང་གི་ལོ་སྔ་ཕྱི་བར་ཆད་མེད་པ་ལ་དེ་ནས་དཔལ་སྤྲུལ་གྱི་སྔོན་འགྲོ། སྨྱོ་ཤུལ་ལུང་རྟོགས་ཚང་གི་སྐུ་མདུན་ནས་མར་ལ་ཁྲིད་སྔ་ཕྱི་མེད་པ་ལ་ཐེངས་མ་གཉིས་ཆ་ཚང་བ་ཅིག་གི་ཐེངས་མ་གཉིས་ཐོབ་བསྡད་ཡོད་གསུངས་པ་རེད། དེ་ཐོབ་བསྡད་པ་དང་མར་ཞུ་བསྡད་པའི་སྐབས་སུ་ཁོང་གི་དྲན་ཐོ་གི་ཚུལ་དུ་བྱས་ན་ད་འདི་ཚོ་དང་བཅས་ཀྱི་དཔེ་ཆ་དེ་གི་ད་ཟིན་བྲིས་ཟེར་རྒྱུ་དེ་བྲི་གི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 ་བཤད་ཡིན། དེ་ཡིན་ན་ཡང་ད་མགོ་ཆ་ཚང་མ་ཡོད་བསྡད་པ་ཅིག་འདུག་མཇུག་ཆ་ཚང་མ་ཅིག་ཡོད་བསྡད་རྒྱུ་དེ་འདྲ་ནི་མགོ་མེད་མཇུག་མེད་འདྲ་ཅིག་ཅིག་དེ་འདྲ་ཅིག་ཅིག་རེད་དེ་གསུངས་པ་རེད། མཇུག་མེད་ཅིག་ཡོད་པ་གསུངས་རེད། རྗེས་ནས་དེ་མཁན་རིན་པོ་ཆེ་པདྨ་རྒྱལ་མཚན་དང་གསུངས་པ་རེད། མཁན་རིན་པོ་ཆེ་པདྨ་རྒྱལ་མཚན་གསུངས་རྒྱུ་འོང་ཀཿ་ཐོག་གི་མཁན་པོ་སྐད་གྲགས་ཅིག་སྐྱེ་ཡི་རེད། དེ་དང་ཀཿ་ཐོག་དྲི་མེད་ཞིང་སྐྱོང་། དེ་ནས་དབོན་པོ་ཁོང་གི་དང་གཉེན་ཡིན་བཅས། དེ་ནས་སྤྲུལ་སྐུ་པད་ནོར། དཔལ་ཡུལ་གྲུབ་དབང་པདྨ་ནོར་བུ་སྐུ་ཕྲེང་དེ་ནས་ད་གཉིས་པ་དཔལ་ཆེན་འབྲུག་པ་རྩལ་གསུང་རྒྱུ་ཅིག་འོ་ད་ད་ལྟ་ང་གི་རྩ་བའི་བླ་མའི་གི་སྐུ་གོང་མ་དེ་རེད། དེ་སོགས་ཐམས་ཅད་ཀྱིས་དེ་ནས་མཁན་པོ་ངག་དགའ་སྐུ་མདུན་ལ་ད་ཁྱེད་ཀྱིས་འོ་ཟིན་བྲིས་གཏོང་དགོས་རྒྱུ་ཅན་དེ་གཅིག་མགོ་མེད་མཇུག་མེད་འདྲ་འདི་འདྲའི་རེད་འདུག་འདི་མགོ་སྐུད་མེད་པ་ཆ་ཚང་མ་ཅན་གྱིས་བྲི་གནང་དགོས་ཀྱི་འདུག་ཆ་ཚང་མ་ཅན་དེ་ནི་ཡོང་རྒྱུ་བྲི་རོགས་གྱིས་ཟེར་ནས་ཆ་ཚང་མ་ཅིག་བཟོ་ནས་ཕར་བྲི་དགའ་རོགས་གྱིས་ཟེར་ནས་དེ་ནས་ཞུ་སྐུལ་འཐེན་དེ་འདྲའི་འཐེན་སོང་གསུངས་པ་རེད། དེ་སྨྱོ་གི་མཁན་པོ་ངག་དགའ་ཁོང་ལ་ཡང་དེ་ནས་ད་སློབ་འབྲིང་། སློབ་ཆེན་ཀ་བ་བཞི། སློབ་འབྲིང་གདུང་མ་བརྒྱད། སློབ་ཆུང་ཙི་ཙི་གྲངས་མེད་སོང་ནས་ཁོང་གི་སློབ་མ་ལ་ཧ་ལས་པའི་གི་དེ་འདྲའི་མང་པོ་ཅིག་བྱུང་བ་རེད། དེའི་ནང་ནས་ད་སློབ་ཆེན་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་མང་པོ་ཡོད་པའི་ནང་ནས་ཀྱང་དེ་སློབ་ཆེན་གྱི་ཀ་བ་རྣམ་པ་གསུམ་ཟེར་རྒྱུ་ཅན་དེ། དེ་ནས། འོ་གྲུབ་དབང་དཔལ་ཆེན་འབྲུག་པ་ཟེར་རྒྱུ་དེ་གྲུབ་དབང་པདྨ་ནོར་བུ་སྐུ་ཕྲེང་གཉིས་པ། ད་ད་ལྟ་ངའི་རྩ་བའི་བླ་མ་སྐུ་ཕྲེང་གསུམ་པ་རེད། འདི་གི་སྐུ་གོང་མ་དེ། དེ་མཁན་པོ་ངག་དགའ་ཚང་གི་སློབ་ཆེན་དང་པོ་གཅིག་དེ་རེད། གྲུབ་དབང་དཔལ་ཆེན་འབྲུག་པ་དང་གཅིག་ཀཿཐོག་ཤ་ཚ་སྤྲུལ་སྐུ་དང་གཉིས། དེ་འཕྲང་གི་ཨ་རིག་སྤྲུལ་སྐུ་དང་། འཕྲང་གི་ཨ་རིག་རིན་པོ་ཆེ་དང་རྣམ་པ་གསུམ། དེ་སྨྱོ་ཤུལ་ལུང་རྟོགས་ཁོང་རེད། ངས་དེ་མཁན་པོ་ངག་དགའ་ཁོང་གི་རྩ་བའི་བླ་མ་རེད། མཁན་པོ་ངག་དགའ་གི་རྩ་བའི་བླ་མ་སྨྱོ་ཤུལ་ལུང་རྟོགས་དེ་ཕར་འདས་ནས། དེའི་ཡང་སྲིད་ཚུར་ཕེབས་འོང་རྒྱུ་ཅན་དེ་དེ་སྨྱོ་ཤུལ་ལུང་རྟོགས་སྤྲུལ་སྐུ་ཟེར་ནས། དེ་ལུང་རྟོགས་སྤྲུལ་སྐུ་དེ་རེད། སྤྲུལ་སྐུ་དེ་མཁན་པོ་ངག་དགའ་ཟེར་གི་འོང་སློབ་མའི་ནང་གི་ད་སློབ་ཆེན་བཞི་གི་ནང་ནས་གཅིག་དེ་རེད། དེ་ཕར་འདས་སོང་རྒྱུ་གི་དེ་ནི་ཡང་སྲིད་ད་ལྟ་དེ་མཁན་པོ་ངག་དགའ་ཁོང་རང་གི་སྐུ་གཤེགས་དེ་མ་ཐག་པ་སངས་རྒྱས་མཁན་པོ་སངས་རྒྱས་ཚེ་རིང་སྐུ་དངོས་པོ་ད་ལྟ་རྫོགས་པའི་སངས་རྒྱས་སྐུ་དངོས་པོ་བཞུགས་ནས་བསྡད་ཡོད་པ་ཅིག་ཡང་སྲིད་འཁྲུལ་བ་ཐམས་ཅད་དུ་བཀྲ་ཤིས་སྐུ་གོང་མ་ཁོང་རང་གི་ང་བཤད་ས་གནས་སླེབས་ས། ས་གནས་ཁྱིམ་ཚང་དང་བཅས་པ་མིང་གསལ་པོ་བྱས་ནས་མཁན་པོ་ངག་དགའ་ཁོང་རང་ཚང་ཁོང་རང་གིས་ང་འདི་ཚང་ས་ལ་སླེབས་ཀྱི་ཡིན་གསུངས་ནས་དེ་འདྲ་བྱས་ནས་ཁོང་རང་གི་སྐུ་གོང་མའི་ངོས་འཛིན་བྱེད་དགོས་རྒྱུ་ཅན། དེ་དེ་གི་ནོར་བ་འཁྲུལ་བ་ཐམས་ཅད་དུ་བཀྲ་དགོས་པའི་གི་སྐུ་གཤེགས་དེ་མ་ཐག་པའི་མཁན་པོ་ངག་དགའ་གི་ཡང་སྲིད་མཁན་པོ་སངས་རྒྱས་ཚེ་རིང་ཟེར་རྒྱུ་བླ་མ་རྫོགས་པའི་སངས་རྒྱས་སྐུ་དངོས་པོ་ད་ལྟ་བཞུགས་ཡོད་པ་ཅིག་རེད། དེ་ཁོང་གི་ད་ལྟ་སྲས་སུ་འཁྲུངས་བསྡད་རྒྱུ་ཅན་དེ་སྲས་དེ། དེ་མཁན་པོ་ག་ཟེར་གི་ད་མཁན་པོ་ངག་དགའ་གི་རྩ་བའི་བླ་མ་ཡོད་ན་མེད་པ་སྨྱོ་ཤུལ་ལུང་རྟོགས་ལུང་རྟོགས་ཀྱི་སྤྲུལ་སྐུ། ལུང་རྟོགས་སྤྲུལ་སྐུ་དེ་སློབ་ཆེན་ཀ་བ་བཞི་གི་ནང་ནས་ཡང་མཁན་པོ་ངག་དགའ་རང་གི་སློབ་ཆེན་གཅིག་དེ་རེད། དེ་གི་ཡང་སྲིད་དེ་ད་སྨྱོ་ཤུལ་ལུང་རྟོགས་སྤྲུལ་སྐུ། སྐུ་ཕྲེང་གཉིས་པ་ཟེར་དགོས་རེད་བ། ད་ལྟ་ཁོང་བཞུགས་བསྡད་བཞུགས་ཡོད་པ་འོ་དེ་རེད། དེ་རིང་ཞིག་མ་སླེབས་ཡག་ཅིག་ཅན་རེད། ད་དེའི་གཞི་དེ་ལ་དེ་ནི་སློབ་ཆེན་གྱི་ཀ་བ་རྣམ་པ་བཞི་ཟེར་གྱི་ཡོད་རེད། དེའི་སློབ་ཆེན་ཀ་བ་བཞི་གི་ནང་ནས་ད་ད་ལྟ་ཀཿཐོག་དྲི་མེད་ཞིང་གཤོང་གི་དབོན་པོ་མཁས་བཙུན་བཟང་གསུམ་མངའ་བ་ཅན་དེ་དང་། དེ་ནང་བཞིན་ཅན་གྱི་དཔེར་ན་དྲུང་པད་ནག་རིན་པོ་ཆེ་ད་སྐུ་ཕྲེང་གཉིས་པ་དཔལ་ཆེན་འབྲུག་པ་རྩ་ཁོང་རྣམ་པ་ནང་བཞིན་དེ་ཁྱེད་ཀྱིས་ད་འདི་གི་ཟིན་བྲིས་དེ་མགོ་མཐའ་ཆ་ཚང་མ་ཅན་གྱི་དེ་ནས་བྲི་དགོས་ཀྱི་འདུག་མ་ཆ་ཚང་མ་ཅིག་མཛད་དགོས་ཀྱི་འདུག་ཟེར་དེ་འདྲའི་བྱས་ནས་སྐུལ་མ་གནང་སོང་གསུངས་རེད། རྣམ་པ་གཉིས་ཀྱིས་དེ་ཉིད་ཁྱེད་རང་མཛད་ནས་བྲི་དགོས་ཞེས་ནས་བཀས་བཀོད་པ་དང་གསུངས་རེད། དེ་བཀའ་དྲིན་གསུམ་ལྡན་བླ་མ་རིན་པོ་ཆེ་ནས་རྟོགས་ལྡན་གྱིས། དེ་ནས་བཀའ་པོད་སྤྱི་བོ་རྩ་བ་བཅད་དེ་ལྡོག་ཏུ་མ་བཟོད་པ་ནི་ཤ་ཟིན་སྤུ་ཟིན་བྱས་ནས་དེ་མཁན་མིང་ངག་དབང་དཔལ་བཟང་ངམ་གསུངས་རེད། འོ་ད་མཁན་པོ་ངག་དགའ་ཁོང་རང་གི་གཙོ་དཔེ་ཆ་སྦྱོང་བསྡད་པའི་སྐབས་སུ་དཔེ་ཆ་མང་ཆེ་ཤོས་ཀྱི་ཟེར་ན་འགྲིག་གི་རེད། ད་མང་པོ་ཅིག་ཚུར་གི་ཞུ་འདུག་ས་ཅིག་གི་མཁན་པོ། ད་ཐུན་མོང་མིན་པའི་གི་རྩ་བའི་བླ་མ་དོ་ད་ད་གིན་གོང་ནས་ཞུས་པ་ནང་བཞིན་སྔོན་སྨྱོ་ཤུལ་ལུང་རྟོགས་ཚོ་རེད་སོ་རེད། དེ་ཡིན་ན་ཡང་ཁོང་ལ་ཡང་དེ་ལ་བླ་མ་མང་པོ་ཅིག་བསྟེན་བཞག་པའི་ནང་ནས་བཀའ་དྲིན་ཆེ་ཤོས་ཅིག་དེ། དཔེར་ན་ང་ལ་བསྟེན་མཁན་གྱི་ཡོན་ཏན་གྱི་ཤུགས་དགའ་བ་གི་རྒྱལ་མཚན་འོད་ཟེར་སོགས་དང་མཁན་ཆེན་རྒྱལ་མཚན་འོད་ཟེར་ཟེར་མི་ཅན་འོ་ད་ཀཿཐོག་ཚང་གི་འོ་མཁན་པོ་གཅིག་དེ་འདྲ་ཡོད་པ་རེད། དེ་དེ་མཁན་པོ་ངག་དགའ་ཚང་གི་དཔེ་ཁྲིད་ཞུ་ས་དང་དབང་ལུང་ཁྲིད་གསུམ་མང་པོ་ཅིག་ད་དབང་ལུང་ཁྲིད་ཀྱི་སྐོར་གཙོ་བོ་ཁྲིད་ཀ་དང་གཞུང་ལུགས་སྐོར་སློབ་སྦྱོང་ཞུ་ས་འོ་དེ་འདྲའི་བཀའ་དྲིན་ཅན་རེད། དེ་ཁོང་གིས་ཡང་འོ་ད་ཁྱེད་རང་གི་འདི་གི་ཟིན་བྲིས་འདི་ཆ་ཚང་མ་དེ་མགོ་སྐུད་ཆ་ཚང་མ་ཡོད་མི་ཅན་གྱི་དེ། ཀུན་བཟང་བླ་མའི་ཞལ་ལུང་དཔལ་སྤྲུལ་ཚང་གི་བྲིས་དེ་ལ་ཟིན་བྲིས་ཅིག་བྲིས་བསམ་ནས་དེ་བཀའ་ཕེབས་སོང་གསུངས་པ་རེད། དེ་བཀའ་ཕེབས་པ་དེ་སོགས་ཐམས་ཅད་ད་མ་བཟོད་ནས། ཁོང་ཤ་ཟིན་སྤུ་ཟིན་བྱས་ནས་མཁན་མིང་ངག་དབང་དཔལ་བཟང་ངམ་འོད་གསལ་རིན་ཆེན་སྙིང་པོ་པདྨ་ལས་འབྲས་རྩ་གཅིག་བྲིས་པ་འདི་ཀུན་ལ་ཁ་དགེ་བར་གྱུར་ཅིག་ཐོག་མཐའ་བར་གསུམ་དུ་དགེ་ཞིང་བཀྲ་ཤིས་པར་གྱུར་ཅིག་བསམ་ནས་དེ་མཛད་པ་པོ་དེ་ད་མཁན་པོ་ངག་དབང་དཔལ་བཟང་མཁན་པོ་ངག་དགའ་ཁོང་གིས་དེ་འདྲ་ཞིག་བྲིས་ཡོད་ཡིན་གསུངས་རེད། བྲིས་པ་པོ་ད་ཁོང་ཡིན་པ་གསལ་པོ་གསལ་གི་འདུག་བ། བྲིས་དགོས་པའི་རྒྱུ་མཚན་འདྲ་པོ་དེ་ཡང་དེ་ད་ལྟ་ད་ཡར་བྲི་རོགས་ཅིག་ཟེར་ནས་ཡར་ཞུ་སྐུལ་བྱེད་མཁན་ག་ཚོད་འདུག་གོང་ནས་བླ་མའི་གི་གྲས་ལ་ཡོད་པའི་གི་ཁོང་གི་བཀའ་དྲིན་ཅན་གྱི་བླ་མས་ཡང་བྲིས་ས་གི་མཁན་པོ་རྒྱལ་མཚན་འོད་ཟེར་ཚང་གིས་མར་བྲིས་ཤོག་གསུངས་ནས་འོ་དེ་འདྲ་བྱས་ནས་བཀའ་ཕེབས་པ་ལ་སོགས་པ་དེ་སོགས་ཐམས་ཅད་ཀྱི་རྒྱུ་མཚན་ལ་བརྟེན་ནས་དེ་ཁོང་གིས་འདི་བྲིས་དགོས་རྒྱུ་ཅན་གྱི་ཡིན་གསུངས་རེད། ད་བྲིས་པ་པོ་གི་མིང་གི་མཚན་གྱི་རྣམ་གྲངས་ད་གིན་གོང་ནས་ཞུས་ཚར་སོང་། མཁན་པོ་ངག་སྐྱོང་ཟེར་ན་སྐྱིད་པ་རེད། མཁན་པོ་ངག་དབང་དཔལ་བཟང་ཟེར་ན་སྐྱིད་པ་རེད། འོ་དེ་བཞིན་དུ་འོད་གསལ་རིན་ཆེན་སྙིང་པོ་ཟེར་ན་སྐྱིད་པ་རེད། པདྨ་ལས་འབྲས་རྩ་བ་དེ་ཁོང་གི་མིང་ལ་དེ་འདྲའི་གསུང་རྒྱུ་སྐྱིད་པ་རེད། ཡང་རབ་བྱུང་གི་མིང་ལ་མཁན་ཚུལ་ཁྲིམས་རྒྱ་མཚོ་ཟེར་ནས་དེ་འདྲ་འབོད་ཀྱི། དེ་འདྲ་རེད། དེ་ཁོང་གི་ལོ་རྒྱུས་འདྲ་བོ་དེ་ཁ་སང་མགོ་ནས་ང་རང་ཚོ་གི་ངོ་སྤྲོད་བྱས་པའི་སྐབས་སུ་མཁན་པོ་ངག་དགའ་གི་ད་རྣམ་ཐར་བསྡུས་བསྡུས་ཅིག་ཞུས་ཟིན་པ་ཅིག་དེ་འདྲ་རེད། དེ་མདོར་ན་པཎ་ཆེན་བི་མ་མི་ཏྲ་ལོ་100་རེའི་མཚམས་ན་བོད་ལ་ཐེངས་མ་རེ་རེ་ཚུར་ལ་ཕེབས་ཀྱི་ཡིན། བསྟན་པ་སེམས་ཅན་གྱི་དོན་དུ་ཕེབས་ཀྱི་ཡིན་གསུངས། ཁོང་དམ་བཅའ་ཞལ་བཞེས་མཛད་དགོས་པ་བཞིན་དུ། དེ་ནས། ཐེངས་མ་གཅིག་ཚུར་ཕེབས་འོང་རྒྱུ་བྱས་ཏེ་དེ་ལ་ཡ་མཁན་མོ་ང་ཅུང་ཚང་རེད་ཟེར་ནས་ད་རྒྱ་བོད་མེད་ཟེར་ནའང་འདུག་གི་རེད། ད་ཡོངས་སུ་གྲགས་པ་ཅན་གྱི་ཡོངས་གྲགས་རེད། དེ་ཀུན་མཁྱེན་བི་མ་མི་ཏྲ་ཁོང་བོད་ཀྱི་སྐྱེ་འགྲོ་རྣམས་ཀྱི་དོན་དུ་ལ་ཚུར་ལོ་100་རེའི་མཚམས་ནས་ཐེངས་རེ་སླེབས་འོང་དུས་ད་དེ་ལ་མི་འགྱུར་བའི་གི་རྒྱ་ཡི་ཨ་རྟག་ཏུ་ཡོད་ཚུལ་དེ་འདྲའི་གསུངས་དགོས་དུས་དེ་རྒྱ་ཡི་ཨ་རྟག་ཟེར་རྒྱུ་ཅན་དེ་ད་ཀྱི་རྡོ་རྗེ་མཁའ་འགྲོ་ཆོས་སྐྱོང་རྩ་གསུམ་རྒྱལ་བའི་ལྷ་ཚོགས་ཐམས་ཅད་ཀྱི་མི་འགྱུར་བ་དང་ནོར་མི་འགྲོ་བའི་གི་རྟགས་མཚན་འདྲ་བོ་ད་རྒྱ་ཡི་ཨ་རྟག་ཡོད་གསུངས་པ་རེད། རྒྱ་ཟེར་ན་ད་ང་རང་ཚོ་བོད་པ་ཚོ་གི་ཐིག་ཟེར་གི་ཡོད་ར། ཐིག་རྒྱག་རྒྱག་རྒྱག་ཐིག་དེ་དེ་ནི་ག་རེ་ཐིག་ཡོད་ཟེར་ན་ཨ་གི་ཨ་རྟག་རྒྱ་ཡོད་གསུངས་པ། དེ་ཡིན་དུས་དེ་ནི་སྐྱེས་བུ་གི་ལྕེ་ལྟ་བུ་དང་སྙན་གྱི་ལྕེ་ལྟ་བུ་དང་ཤོང་གི་རྩེ་མོ་ལ་སོགས་པ་དེ་སོགས་ཐམས་ཅད་ད་པཎ་ཆེན་བི་མ་མི་ཏྲ་གི་སྤྲུལ་སྐུ་དེ་ཚུར་ཕེབས་འོང་ན་མི་འདྲ་བའི་གི་རྟགས་མཚན་དེ་དེ་ཐུན་མོང་མིན་པ་དེ་ཡོད་གསུངས་ནས་འོ་དེ་འདྲའི་གསུངས་དགོས་པ་ཡིན་དུས་དེ་མཁན་པོ་ང་ཅུང་ཚང་གི་དེ་ཤོང་གི་རྩེ་ལའང་ཨ་གི་ཨ་རྟག་ཡོད་བསྡད་ཀྱོག་སྐབས་འགའ་ནི་སྐྱེས་བུའི་ལྕེ་ལ་མཇལ་རྒྱུ་ཡོད་བསྡད་པ། སྐབས་འགའ་ལ་ལྗགས་ཀྱི་ལྕེ་ལ་ཡོད་ཚུལ་བཤད་བསྡད་ཀྱོག་དེ་སོགས་ཐམས་ཅད་ད་དེ་སོགས་སློབ་སྦྱོང་རེད་གི་མ་གཏོགས་ཁོང་རིགས་ཀྱི་རང་སྣང་ནང་ལ་ཡོད་ཟེར་གྱི་བྲིས་ཡོད་མ་རེད། དེ་རེད། དེ་འདྲའི་ཡོད་མི་ཆེན་པོ་དེ་སོགས་རེད་ད། དེ་མཁན་པོ་ང་དགའ་ཚང་གི་སོང་ནས་ད་དྲུང་པད་ནག་རིན་པོ་ཆེ་ད་ད་ལྟ། པད་ནག་རིན་པོ་ཆེ་སྐུ་ཕྲེང་གཉིས་པ་དཔལ་ཆེན་འདུས་པ་རྩ། དཔལ་ཆེན་འདུས་པ་རྩ་དེ་ཕ། དེ་ནི་སྐུ་གཤེགས་ནས་ཡོངས་རྒྱ་མཚོ་གི་འཁྲུངས་འོང་རྒྱུ་ཅན་དེ་སྐུ་ཕྲེང་གསུམ་པ་ངུ་རྩ་བའི་བླ་མ་དེ་རེད། ངུ་རྩ་བའི་བླ་མ་དེ་ལ། དེ་ནི་སྔ་རྗེས་བཙུན་གྱི་པཎ་ཆེན་བི་མ་ལ་ལྷ་ཡུལ་སྲིད་པར་བཟུང་བའི་མཚོ་སྟེང་གི་སྙིང་པོའི་བསྟན་པ་དཔལ་ལ་ཟླ་འདྲ་བ། འོ་པདྨ་ནོར་བུའི་ཞབས་ལ་གསོལ་བ་འདེབས་ཟེར་རྒྱུ་ཅན་གྱི་བརྟན་བཞུགས་གསོལ་འདེབས་དེ། ཞབས་བརྟན་གསོལ་འདེབས་དེ་མཁན་པོ་ང་དགའ་ཁོང་རི་རང་གིས་མཛད་ནས་དྲུང་པ་སྤྱི་པདྨ་ནོར་བུ་སྐུ་ཕྲེང་གསུམ་པ་ལ་དེ་ནས་ཚུར་གནང་རྒྱག་རྒྱུ་ཅིག་དེ་རེད། ད་དེའི་ནང་ནས་ཅི་གསུང་དགོས་ཟེར། པདྨ་ནོར་བུ་ཁྱེད་ནི་དེ་ནས་སྔ་རྗེས་གཙུག་རྒྱན་པཎ་ཆེན་སྔ་རྗེས་ཀྱི་གཙུག་རྒྱན་བི་མ་མི་ཏྲ་དེ་ལོ་100་རེའི་མཚམས་ནས་ལན་རེ་ཕེབས་རྒྱུ་དེ་ཁྱེད་རང་རེད་གསུངས་ནས། དེ་ཡིན་དུས་སྟེང་དུ་འགྲོ་བའི་དོན་དུ་ལ་སྐུ་ཚེ་བརྟན་དགོས་ཀྱི་རེད་བསམ་ནས་འོ་ཁོང་རིགས་དེ་འདྲ་ཞིག་ཐག་གཅོད་བྱས་ནས་དེ་མཛད་དགོས་རྒྱུ་ཅིག་དེ་རེད། དེ་ནི་ནང་བཞིན་བྱས་ནས་དེ་ནི་ངག་གི་རྩ་བའི་བླ་མ་དྲུང་པད་ནག་རིན་པོ་ཆེ་གི་ཤོང་གི་དཀྱིལ་ལ་དེ་ནི་ད་སྐྱེ་འགྲོ་ཕོ་མོ་ཀུན་གྱིས་མཇལ་རྒྱུ་ཡོད་བསྡད་པ་ཆེ་བོ་དེ་འདྲ་རེད། མི་འགྱུར་རྒྱ་ཡི་ཨ་རྟག་ཟེར་རྒྱུ་དེ་སོགས་རེད། དེ་ཁོང་རྣམ་པ་ནང་དེ་འདྲ་བྱས་ནས་བི་མ་མི་ཏྲ་སྤྲུལ་སྐུ་ཤ་སྟག་རེད། ད་དེ་སོགས་ཐམས་ཅད་ཀྱི་རྣམ་ཐར་ལོ་རྒྱུས་ཐམས་ཅད་དེ་ཁ་སང་གོང་གི་ངོ་སྤྲོད་ནང་ནས་བསྡུས་བསྡུས་ཀྱིས་ཞུས་ཟིན་པ་འདྲ་བོ་དེ་འདྲའི་ཅན་གྱི་རེད། མདོར་ན་དུས་ཕྱིས་སུ་ད་མཁས་གྲུབ་གཉེར་དུ་ལྡན་པ་ཁྱད་པར་དུ་མཁྱེན་བརྩེ་ནུས་གསུམ་མི་འདྲ་བའི་ངོ་མཚར། ངོ་མཚར་བའི་གི་རྟགས་དང་རྟེན་མཚན། སྟེང་དུ་འགྲོ་བའི་གི་སྟེང་དུ་འཕྲིན་ལས་དར་ཁྱབ་སྤེལ་གསུམ་གྱི་ཐོག་ཅི་ཡོང་དགོས་ན་ད་བླ་མ་ཁོང་རྣམ་པ་ནང་འདྲ་ནི་འགྲན་ཟླ་ཐམས་ཅད་དུ་གྲགས་སོང་གི་ས་དགེ་བཀའ་རྙིང་དུས་སྐབས་དེ་གི་ད་འགྲན་པའི་ཟླ་ཐམས་ཅད་དུ་གྲགས་སོང་གི་དེ་འདྲ་འདྲ་བོ་གི་དེ་ནི་བླ་མ་མི་འདྲ་བའི་ནང་ནས་འདྲ་བ་བརྒྱ་གི་ནང་ནས་མི་འདྲ་བའི་གི་རྟགས་མཚན་ཁྱད་པར་ཅིག་ཡོད་འདུག་རྒྱུ་ཅན་འོ་ད་དེ་སོགས་འདྲ་བོ་རེད། དེ་དེ་འདྲའི་ཡིན་པ་ཅན་གྱི་དེ་གི་ད་མཛད་དགོས་རྒྱུ་ཅིག་དེ་འདྲའི་ཡིན་གསུངས་རེད། ད་མཛད་དགོས་པ་དེ་ལ་བརྟེན་ནས་དེ་ཡག་གི་ཡ་མཛད་རོགས་གྱིས་ཟེར་ནས་ཞུ་མཁན་སྐུལ་མ་གནང་མཁན་ཐམས་ཅད་རྫོགས་པའི་སངས་རྒྱས་རྐྱང་རྐྱང་རེད། སྐུ་ས་དེའང་རྫོགས་པའི་སངས་རྒྱས་རང་རེད། དེ་རྫོགས་པའི་སངས་རྒྱས་ཀྱི་གསུང་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་ད་ཤོག་ཐོག་ཕབ་དགོས་པ་ཅིག་འདི་འདྲ་ཡིན་དུས་འདི་དག་ཐམས་ཅད་སུ་གི་འབྲེལ་བ་ཐོགས་ཚད་ཀྱི་འགྲོ་བ་ཐམས་ཀུན་གྱི་སུ་ལ་དད་པ་དང་དམ་ཚིག་ཏུ་ལྡན་པའི་གང་ཟག་རྣམས་ཀྱིས་དེ་སྨོན་ལམ་འདི་མཉམ་དུ་སྦྱར་ན་དེ་མཉམ་དུ་ཁོང་རྣམ་པ་ནང་ནས་བདེན་ཚིག་གྲུབ་ཟིན་པའི་གི་སངས་རྒྱས་ཤ་སྟག་ཡིན་དུས་སྨོན་ལམ་མ་བཏབ་པ་མི་སྲིད། བཏབ་ཚད་ཐམས་ཅད་མི་འགྲུབ་པ་དང་མི་ཐེབས་པ་མི་སྲིད། དེ་མི་སྲིད་པ་ཆོས་ཟ་བ་མི་སྲིད་པ་ག་དེ་བདེན་ཚིག་གྲུབ་པའི་གི་བདེན་པ་གྲུབ་པའི་གི་དེ་རྟགས་མཚན་ཐུན་མོང་མིན་པ་དེ་སོགས་ཡིན་ཚུལ་གསུང་དགོས་པ་ཡིན་དུས་ང་རང་ཚོ་ད་ཀྱི་དད་པའི་དང་བ་འགྲོ་བའི་གི་རྗེས་སུ་ཀྱི་དགྲ་ཉེས་པ་བྱེད་པའི་གི་འཁོར་འདྲ་པོ་ཅན་གྱི་དེ་འདྲའི་བཤད་དགོས་པ་འདི་སོགས་ཐམས་ཅད་ལ་དད་པ་དང་དང་བ་དང་མཐུན་པ་ཅིག་གི་ཐོག་ནས་སྨོན་ལམ་རེ་བརྒྱབ་གསོལ་འདེབས་རེ་བྱེད་དགོས་པ་ཡིན་ན་དེ་ཁ་དགེ་བ་ཀུན་གྱི་ཀུན་ལ་ཁ་དགེ་བར་གྱུར་ཅིག་གསུང་རྒྱུ་འདྲ་པོ་ཐོག་མཐའ་བར་གསུམ་དགེ་བའི་བཀྲ་ཤིས་པར་གྱུར་ཅིག་གསུང་རྒྱུ་སྨོན་ལམ་འདི་སོགས་ཐམས་ཅད་དེ་ང་རང་ཚོ་རྒྱུད་ལ་ཐེབས་འགྲོ་རྒྱུ་ཅིག་བརྒྱ་ཆ་100་འདྲ་པོ་འོ་དེ་སོགས་ཐམས་ཅད་རེད་གསུངས་རེད། རྒྱ་རྒྱུ་སྐྱེ་ཡིན་གསུངས་རེད། ད་དེ་གི་དེ་མཁན་པོ་ངག་དགའ་ཚང་གི་གསུང་འདྲ་པོ་དེ་དེ་འདྲའི་བྱས་ནས་དེ་ཡན་ཆོད་དེ་གི་ད་ཟིན་བྲིས་ཀྱི་ཐོག་མཐའ་བར་གསུམ་གྱི་དགེ་བ་གསུམ་པོ་ཆ་ཚང་བ་ཅན་གྱི་དེ་ང་རང་ཚོ་གི་ཉན་མཁན་ཚོ་གི་ག་ཚོད་ཉན་དགོས་ཡོད་ན་ལབ་མི་ཤེས་དགོས། དེ་ད་ཞུ་མཁན་གྱི་ངོས་ནས་གང་ཤེས་ཤེས་འདྲ་བོ་དེ་ཚིག་གཅིག་ཀྱང་ཆད་ལྷག་ཏུ་མ་སོང་པ་ཅིག་གི་ཐོག་ནས་མར་ཞུས་ཟིན་པའི་གི་རིམ་པ་འདྲ་བོ་དེ་འདྲ་རེད། དེ་ནས་ཨ་ནས་མར་ལ་ད་ཞབས་གྲྭ་སངས་རྒྱས་རྡོ་རྗེ་དེ་མཁན་པོ་ངག་དགའ་ཚང་གི་ཡང་སློབ་མའི་ནང་ལ་ཕྱིས་སུ་ད་སྐད་གྲགས་ཆེ་དགོས་ན། རྒྱ་བོད་གཉིས་ནི་ད་འགྲན་ཟླ་དང་བྲལ་སོང་མཁན་གྱི་བླ་མ་བྱ་བྲལ་རིན་པོ་ཆེ་ཁོང་གིས་ནས་མ་ལ་ཡང་ས་བཅད་མང་པོ་ཅིག་དཔེ་ཆ་འདི་དོན་དག་གསུངས་ཀྱི་འདུག་ད་དེ་ཞུ་དགོས་པ་འདྲ་ཅི་ལ་མི་འདུག་གཙོ་བོ་དེ་རེད་འདུག་ད་མཁན་པོ་ངག་དགའ་ཚང་གིས་གསུང་བྱིན་རླབས་ཅན་པོ་འདི་གྲུབ་དབང་དཔལ་གྱིས་འདུས་པ་སྐུ་ཕྲེང་གཉིས་པ་དེ་གིས་དེ་ཟླ་ཤོག་རི་ཁྲོད་ཀྱི་ནང་ལོགས་ལ་སྤྱིར་བཏང་གི་འདི་ཡིག་ཐོག་ཏུ་ཕབ་པ་མ་ཟད་པ་གི་པར་ཐོག་ལ་བརྐོས་པར་ཤིང་ཡང་བརྐོས་ཡོད་ས་རེད། བརྐོས་རྒྱུ་ཅན་རེད་གསུངས་འདུག་དེ་པར་ཤིང་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ཞུ་དག་དང་ཆ་ཚང་མ་དེ་གཙང་དག་ཡག་པོ་མ་རེད་གོང་ནས་དེ་གྲུབ་དབང་དཔལ་གྱིས་འདུས་པ་དེའང་མཁན་པོ་ངག་དགའ་སྐུ་གཤེགས་ལ་མ་གཤེགས་གོང་ནས་གྲུབ་དབང་དཔལ་གྱིས་འདུས་པ་དེ་སྐུ་གཤེགས་སོང་ཟེར་རེད། དེ་དགུང་ལོ་ཆུང་ཆུང་གོང་ནས་དེ་གཤེགས་སོང་ཟེར་གྱི་དེ་འདྲ་རེད། ངོ་རྩ་བའི་བླ་མའི་སྐུ་གོང་མ་དེ་རེད། འོ་དེ་འདྲ་ཞིག་དུས། འདི་སོགས་ཐམས་ཅད་འཕྲོས་ནས་བཤད་དགོས་དོན་འདྲ་ཅི་མི་འདུག་མ་གཏོགས་ཅིག་དེ། ཚ་ནན་འདྲ་ཅིག་ཁོང་ཕེབས་ནས་དགུང་ལོ་ཆུང་ཆུང་ཅིག་ཐོག་དེ་ནི་འདས་སོང་རྒྱུ་ཅིག་དེ་རེད། དེ་འདས་ཚར་དུས་ད་འདས་རྒྱུ་མ་གཏོགས་ཡར་དྲག་རྒྱུ་མེད་པ་ཐག་ཆོད་འོང་དུས། དེ་ནི་ཁོང་སྨྱོ་ཤུལ་སྒར་ཐོག་ལ་ཕར་ཕེབས། དཔལ་ཡུལ་ཟླ་ཤོག་རི་ཁྲོད་ལ་བཞུགས་བསྡད་ཡོད་དུས་ད་སྨྱོ་གི་དྲག་ས་མ་རེད་གསུངས་ཏེ་དེ་མཁན་པོ་ཚོ་སྐུ་མདུན་ལ་ཕར་ཕེབས་འགྲོ་དགོས་གསུངས་ནས། དེ་མཁན་པོ་ས་ཕར་ཕེབས། མཁན་པོ་ས་ཕར་ཕེབས་འགྲོ་སྐབས་དེ་དུས་ཁ་ཕོག་འདྲ་དུ་ཡར་མི་འབྲེལ་བ་བྱེད་ས་ཅི་ཡོད་པ་རེད། མཁན་པོ་ངག་དགའ་ཚོ་མར་ཉག་རོང་སྒང་ནས་མར་ཕེབས་སོང་ནས་ཕ་ན་སྨྱོ་ཤུལ་ཕེབས་ཚར་དུས་དེ་ནས་མཁན་པོ་དང་མ་མཇལ་བ་རེད། དེ་མ་མཇལ་དུས་ད་བང་ཆེན་བཏང་ནས་དེ་ནས་ཕར་རྟ་འཁྱེར་མཁན་གྱིས་ད་ཅི་མགྱོགས་བྱས་ནས་མཁན་པོ་སྐུ་མདུན་ལ་སོང་། དཔལ་གྱིས་འདུས་པ་དེ་འདྲས་བྱས་ནས་ཐུ་མོ་རེད། སྨྱོ་གི་རྗེ་མོ་རེད། དེ་འགས་ཁྱེད་མཇལ་དགོས་ཟེར་ནས་འདི་ན་ཕེབས་སོང་། དེ་ཁྱེད་ཡར་ཕེབས་རོགས་གྱིས་ཟེར་ནས་དེ་ཞུ་ཁ་དང་མར་གཏོང་དེ་འདྲས་བྱས་པའི་ལོ་རྒྱུས་ཡོད་རེད། དེ་འདྲས་ཞིག་མར་གཏོང་ནས་མཁན་པོ་ཚང་གིས་དེ་སྐྱབས་དེ་ཚུར་མངགས་ནས། དེ་ང་ཚུར་སླེབས་ཡོང་གི་ཡིན། སང་ཉིན་ཞོགས་ཀས། སང་ཉིན་ཞོགས་ཀས་སྔ་ས་ནས་ངེད་གཉིས་ཐུག་གི་ཡིན་ཟེར་ནས། དེ་ཕྱག་ཏུ་རྒྱོབ་ཟེར་ནས་དེ་ཚུར་སླེབས་ཡོང་རེད། མཁན་པོ་ངག་དགའ་ཚང་གི་སྐུ་འཁོར་གྲྭ་དུ་གྲངས་ཀ་ཞིག་ནས་ཕར་ཉག་རོང་ཡོང་ནས་མི་སྣ་དགའ་རྒྱལ་ནས་བཞུགས་བསྡད་ཡོད་རེད། དེ་དེ་བང་ཆེན་དེ་ཚུར་ཆགས་ཏེ་སླེབས་དུས། དེ་ཁོང་གི་བཞུགས་ས་ལ་གུར་ཕུབ། གུར་གི་ནང་ལ་ད་མཁན་པོ་ཚོ་ཕེབས་ཡོང་གི་རེད་བསམ་ནས་བཞུགས་ས་གི་གདན་བརྒྱབ། དེ་ནས་མདུན་དུ་ལ་བསིལ་སྐྱེས་དེ་ཚོ་ཐམས་ཅད་དྲངས། ད་ཁྱེད་རང་ཚོ་ཕྱི་ལོགས་ལ་སོང་། ངས་ཤོག་ཟེར་ནས་སྐད་བཏང་མ་ཡོང་བར་དུ་ལ་མི་སུ་ཡང་ནང་ལ་མ་ཡོང་གསུངས་ནས། འོ་དེ་ཚོ་ཐམས་ཅད་གྲུབ་དབང་དཔལ་གྱིས་འདུས་པ་གསུངས་ཀྱི་ལོ་རྒྱུས་དེ་གྲྭ་པ་རྣམས་ཐམས་ཅད་དུ་སྐུ་འཁོར་ཚང་མ་ཕྱི་ལ་སོང་གུར་ནང་དེ་བྱེད་དུས། དེ་མཁན་པོ་ཚང་སྐུ་དངོས་པོ་ནི་མིག་གིས་མཐོང་ས་ལ་ནི་ཚུར་ཕེབས་མ་སོང་ཟེར། ད་ལྟ་ཉག་རོང་གི་ལ་བཞུགས་བསྡད་ཡོད་རེད་ཟེར། སྐུ་འཁོར་ཐམས་ཅད་ཚང་མ་མི་ཡར་བཞུགས་བསྡད་ཡོད་རེད། དེ་ཡིན་ན་ཡང་གུར་གི་ཕྱི་ནས་འགྱེལ་འདུག་ཉལ་འདུག་དུས་ནི་ནང་ཡ་གི་ལ་ཁོང་རྣམ་པ་གཉིས་ཐུག་འོ་དེ་དཔལ་གྱིས་འདུས་པ་གི་ཡར་བཞུགས་ས། མཁན་པོ་ངག་དགའ་ཚང་གི་བཀའ་མི་གནང་ས། དེ་སོགས་ཐམས་ཅད་ཚང་མ་ཕྱི་ལོགས་ནས་གུར་གི་ཕྱི་ནས་ནི་དེ་སྐུ་འཁོར་དད་པ་དང་དམ་ཚིག་ལྡན་པ་ཐམས་ཅད་ཀྱིས་ནི་ཉན་རྒྱུ་ཡོད་པ་ཅིག་དེ་སོགས་ཐམས་ཅད་མཇལ་འཕྲད་གནང་པ་དེ་འདྲས་གསུངས། དེ་རྗེས་མ་ད་དཔལ་གྱིས་འདུས་པ་གི་གྲྭ་པ་ཐམས་ཅད་སྐད་བཏང་ནས། འོ་ད་མཁན་པོ་ཚོ་ཕེབས་ཚར་སོང་། མཁན་པོ་ཚང་དུ་སྐད་ཆ་ཚང་མ་ཚར་ཡིན། གསུངས་ནས། དེ་མཁན་པོ་ཚང་བཞུགས་ས་གི་གདན་རྒྱག་ས་དེ་སོགས་ཐམས་ཅད་ནང་ཇ་དུ་ཡར་དྲངས་ནས་བསིལ་ཆས་བསིལ་ཆུང་ཆུང་ཞིག་དེ་འདྲའི་བཤད་ག་ཅིག་གི་དེ་ནས་བསིལ་ཀག་ནང་ལོགས་ལ་ཇ་འཐུང་འཕྲོ་ཕྱེད་ཀའི་ཚད་ལྷག་འདུག་ཟེར། དེ་མ་གཏོགས་ནི་ཚང་མ་བསིལ་ཚར་སོང་ཟེར་རེད། དེ་ལྷག་མ་ཏོག་ཙམ་ཡོད་བསྡད་རྒྱུ་དེ་སོགས་ཐམས་ཅད་ཁྱེད་རྣམས་ཚང་མ་སྒོར་སྒོར་གྱིས་འདི་མཁན་པོ་ཚང་གི་བསིལ་འཕྲོ་རེད། རྒྱུ་བྱིན་རླབས་འཇུག་འགྲོ་གི་རེད་གསུངས་ནས་དེ་སྒོར་སྒོར་བྱས་ནས་མར་འཐུང་བཅུག་གང་རིགས་ཤོག་སྲིད་དེ་ནང་བཤད། དེ་ད་ཁོ་སྒོ་གདང་གི་སོང་དེ་དེ་དཔལ་གྱིས་འདུས་པ་གུར་ནང་དེ་འདྲ་ཞིག་དེ་གཞན་ལ་ཕེབས་སོང་ཟེར་གི་ལོ་རྒྱུས་དེ་སོགས་ཐམས་ཅད་རེད། དེ་དེ་འདྲ་བྱས་ནས་གྲུབ་དབང་པད་ནོར་རིན་པོ་ཆེ་སྐུ་ཕྲེང་གཉིས་པ་དཔལ་གྱིས་འདུས་པ་རྩ་དེ་འདྲ་ཞིག་སྐབས་དེ་དུས་དེ་སྨྱོ་ཤུལ་བ་ན་ག་ལ་རྒྱམ་པ་གླིང་ལ་སྐུ་གཞན་ལ་གཤེགས་སོང་ཟེར་དེ་འདྲ་རེད། དེ་སྐུ་གཞན་ལ་གཤེགས་ཚར་ནས། དེ་ཕྱི་ཉིན་ཡོང་ཉིན་ཚར་བར་དུ་དེ་ནི་ཐུགས་དམ་བཞུགས་བསྡད་འདུག་ཟེར་རེད། དེ་ཐུགས་དམ་བཞུགས་བསྡད་པ་གི་དེ་མཁན་པོ་ངག་དགའ་ཚང་སྐུ་འཁོར་ནང་ཐམས་ཅད་རྗེས་ནས་ཚུར་ད་ཅི་ང་རང་ཚོ་ཆུ་བོ་མིག་གིས་མཐོང་ས་ནས་དེ་རྗེས་ནས་ཚུར་ཕེབས། དེ་རྗེས་ནས་ཚུར་ཕེབས་ནས་དེ་ནི་འོ་ད་དེ་ན་ལས་ཀ་མང་པོ་དང་སྐད་ཆ་མང་པོ་ཅིག་ཡོད་ལེ་རེད། ད་ཅི་གི་ཁོང་ལ་བར་ཆད་དེ་ཚོ་རྒྱུགས་སོང་ཟེར་རེད། དེ་བར་ཆད་ཅིག་དེ་གས་ད་མ་འོངས་པ་ན་ཟློག་ཐུབ་པ་ཅིག་དང་བསྟན་འགྲོ། བསྟན་པ་སེམས་ཅན་དོན་དུ་ལ་འཕྲིན་ལས་ཕན་ཐོགས་ངེས་ཅན་ཅིག་གི་ཡོང་སྲིད་ཅིག་དེ་འོང་རྒྱུ་ཡོད་ཡག་གི་དོན་དུ་ལ་ཁོང་གིས་ཡིན་གསུངས་ནས། དེ་ནས་བ་དམར་པོ་གི་འོ་མ་དང་འབྲི་དཀར་གི་འོ་མ་དང་འོ་མ་རྐྱང་རྐྱང་ཁུར་ཁུར་སོང་ནས་འོ་མ་རྐྱང་རྐྱང་གི་སྐུ་གདུང་དེ་གཅིག་བཀྲུ་ག་འདུག་ག་མཁན་པོ་ངག་དགའ་ཚང་ཁོ་རང་རང་གིས་བཀྲུ་ནས་དེ། དེ་སྐད་བཀྲུ་རྒྱག་དུས་བཀྲུ་བཀྲུ་ཁ་འདུག་དུས་སྨན་རྫས་འདྲ་མི་འདྲ་ཞལ་ཏིང་འདྲ་མི་འདྲ་དེ་སོགས་བརྒྱབ་ནས་དེ་ག་ཅིག་ སྐུ་གདུང་ནི་དཀར་པོ་དཀར་རི་རི་རེད་དེ་ཟེར་ནས། འོ་དེ་སོགས་ཀྱི་ལོ་རྒྱུས་ཡོད་ནི་རེད། དེ་རྗེས་མ་ད་དཔལ་ཡུལ་ཚང་གི་ད་གྲུབ་དབང་དཔལ་ཆེན་འབྲུག་པ་འདི་གི་ཡང་སྲིད་དེ་ག་ན་ཕེབས་ཀྱི་ཡོད་ན་ད་ཁྱེད་རང་རང་གིས་དེ་ངོས་འཛིན་བྱེད་རོགས་གྱིས་ཟེར་ནས་དེ་དཔལ་ཡུལ་ཚང་གི་བླ་བྲང་པད་ནག་བླ་བྲང་ཚང་གི་ཕ་མཁན་པོ་ངག་དགའ་ཚང་ལ་ཞུ་དུས། དེ་མཁན་པོ་ངག་དགའ་ཚང་གིས་ཡ་ཁོང་གི་ཟེར་ཡོང་ངས་ལྟ་འོང་གསུངས་ནས། དེ་རྗེས་མ་བཅས་དེ་ཤོག་ཤོག་ནས་ཨུ་ཚུགས་རྒྱག་འདུག་དུས། དེ་མཁན་པོ་ངག་དགའ་གི་ཚུར་བཀའ་གནང་རྒྱུ་འདྲ་བོ་ཅིག་རེད། ཁོང་ཉི་མ་ས་སྨད་ཅིག་ལ་དེ་ནས་ཡང་སྲིད་དེ་ཚུར་ཕེབས་ཅིག་བྱས་ནས། ཅེས་བཤད་དེ་དེའུ་བར་ཆད་ཀྱི་དབང་དུ་ཤོར་ཏེ། དེ་བར་ཆད་ཀྱི་དབང་དུ་ཤོར་ཚར་དུས་དེ་ཐག་རིང་པོ་ཅིག་ལ་ཕེབས་ཏེ། དེ་མཁན་པོ་ངག་དགའ་ཚང་ཁོང་གིས་ཁྱེད་ག་ན་ཕེབས་འགྲོ་ཡི་ཟེར་བོས་ཡིན་ཏེ། དེ་དཔལ་ཆེན་འབྲུག་པ་ཚང་གིས་ཚུར་ཞུ་འབོད། ང་ཕ་རེ་ཐག་རིང་ཙམ་འགྲོ་རྒྱག་གི་ཡིན། ཁྱེད་ཀྱིས་དེ་ནས་རྫོང་སྤྲུལ་ལྔ་པ་ཐུབ་བསྟན་ཆོས་རྡོར་ལ་ཞུ་ཤོག་དོ། ང་ག་འགྲོ་ཁོང་གིས་དགོངས་གི་རེད་ཟེར་ནས་དེ། གྲུབ་དབང་དཔལ་ཆེན་འབྲུག་པ་ཚང་གིས་ཚུར་དེ་འདྲའི་ཞུ་འབོད་བྱས་བྱུང་། ཁྱེད་རང་དཔལ་ཡུལ་ནང་ཚང་དུ་དཔལ་ཡུལ་ཚང་གི་ཐུན་མོང་མིན་པའི་གི་ག་རེ་ཟེར་དགོས་རེད་ད། གྲུབ་དབང་པད་ནག་ཚང་གི་བླ་བྲང་གི་སྐུ་འཁོར་ཐམས་ཅད་དེ་རྫོང་སྤྲུལ་ལྔ་པ་ཐུབ་བསྟན་ཆོས་རྡོར་སྐུ་མདུན་སོང་ཞུས་ཤོག་དོ། དེ་ཁོང་གིས་ཤེས་ས་ཡོད་དེ། གྲུབ་དབང་རིན་པོ་ཆེ་གིས་ཚུར་དེ་འདྲའི་ཁོང་ལ་ཞུ་འབོད་བྱས་པ་ཅིག་དེ་འདྲའི་ཅིག་ཉང་དུ་རྨི་ལམ་གང་ཡིན་མ་ཆ་མ་ཤོད་པ་ཅིག་གི་ངོ་ནས་ཚུར་དེ་འདྲ་ཅིག་ཚུར་ཞུ་འབོད་བྱས་བྱུང་། དེ་ངས་ག་སོང་གོང་དེ་འཇིགས་པའི་ར་ཡིག་མ་དེ་ཐག་རིང་ལ་ལ་དེ་ཕེབས་རྒྱུ་དེ་ཟེར་ནས། འོ་དེ་མཁན་པོ་ངག་དགའ་ཚང་གིས་གསུངས། འོ་དེ་གནང་ཟེར། དེ་གསུངས་པ་གནང་བ་ནང་གི་ཞིག་ནས་དཔལ་ཡུལ་ཚང་གི་ནང་ཚང་ཐམས་ཅད་དེ་རྫོང་སྤྲུལ་ལྔ་པ་ཐུབ་བསྟན་ཆོས་རྡོར་གྱི་སྐུ་མདུན་ལ་མར་བཅར། དེ་ཞིག་དུས་དེ་ཐུབ་བསྟན་ཆོས་རྡོར་གྱིས་ད་ལྟ་ཚིག་ཤོ་ལོ་ཀ་གཅིག་དང་རྐང་པ་གཉིས་ཡོད་ཨེ་རེད་གོ། དེ་འདྲའི་གི་ཚིག་གཅིག་གྲགས་ཚར་གྱི་ཚུལ། དེ་འཁྲུངས་ས་གི་ས་ཆ། ཕ་དང་མ་གི་མཚན། བུ་ཆུ་སྤྲེལ་ལོ་པ་དེ་འདྲའི་བྱུང་། བསྟན་འགྲོ་ཕན་པའི་དགེ་མཚན་བཟང་པོ་ཤར་སོང་ནས་དེ་རེད། རྫོང་སྤྲུལ་ལྔ་པ་ཐུབ་བསྟན་ཆོས་རྡོར་གྱིས་དེ་འདྲའི་བྱས་ནས་དེ་ནས་ཚིག་གཅིག་དེ་གནང་འོང་དུས་དེ་ཡི་ག་བྱས་ནས་དེ་ཡར་ཁོང་འགྲོ་མཁན་པོ་ངག་དགའ་ཚང་ཞུ་འོང་དུས་དེ་མཁན་པོ་ངག་དགའ་ཚང་གིས་རྩད་གཅོད་བྱས། དེར་ད་ལྟ་སྤོབས་པ་སྤོབས་མེད་ད་མི་ནག་ལ་ཡ་ཚང་ཡུང་ཚང་ད་ལྟ་དྲ་རྒྱ་ཐོག་ལ་འགྲོ་བཞིན་པ་ཅན་གྱི་ང་ཚོ་མཇལ་རྒྱུ་ཡོད་བསྡད་པ་ཅིག་དེ་འདྲའི་རེད། དེ་ངོ་གི་རྩ་བའི་བླ་མ་གྲུབ་དབང་སྐུ་ཕྲེང་གསུམ་པ་འདྲ་བོ་དེ་མི་ནག་དེ་འདྲའི་འཁྲུངས་རྒྱུ་ཅིག་ཡབ་ཀྱི་མཚན་ཡུམ་གྱི་མཚན་སྲས་གོང་རིགས་ཀྱི་ཆུ་སྤྲེལ་ལོ་པ་ཅིག་ཡིན་ཚུལ་དེ་སོགས་ཐམས་ཅད་ཚང་མ་དེ་འདྲའི་བཤད། དེ་མཁན་པོ་ངག་དགའ་ཚང་གི་གཙོ་བོ་རྩ་བ་མཛད་ནས་དེ་ན་སོང་དུས་དེ་ན་སོང་སོང་པོ་དེ་འདྲའི་ཅིག་ཡོད་རེད་གསུངས་ནས་དེ་དེ་འདྲའི་བཤད། དེ་དེ་ནས་དཔལ་ཡུལ་ནང་ཚང་དུ་མར་གདན་འདྲེན་ཞུ་ཁྲི་སྟོན་ཞིག་ཡར་དེ་ཞུས་འོང་དུས། དེ་མཁན་པོ་ངག་དགའ་ཚང་གིས་ད་ལྟ་སྔ་རྗེས་ཚུན་གྱི་པཎ་ཆེན་བི་མ་ལ་ཟེར་རྒྱུ་དེ་དང་། དེ་རང་ཚ་གི་དེ་གྲུབ་དབང་སྐུ་ཕྲེང་གསུམ་པ་གི་བརྟན་བཞུགས་ཞབས་བརྟན་དེ་སོགས་ཐམས་ཅད་མང་པོ་རྒྱ་ཆེ་བཤད་མཛད། དེ་འདྲའི་བཤད། ཁྲི་མགོ་ལ་ཡར་བཞག་ཁྲི་སྟེང་དུ་བཞེས། དེ་སོགས་ཚང་མ་མཛད་མི་དེ་སོགས་ཐམས་ཅད་མཁན་པོ་ངག་དགའ་ཁོང་རིགས་རེད། དེ་ཡིན་དུས་ཙ་ནི་མཁན་པོ་ངག་དགའ་མ་འདས་པའི་སྔོན་ནས་དེ་ཁོང་རིགས་ཀྱི་སློབ་མ་ཡིན་ན་ཡང་། དེ་བར་ཆད་ཀྱི་དབང་དུ་འདྲ་ཅིག་འཇུག་དེ་བསམ་མི་འདྲ་ཅིག་བཤད་ནས་གྲུབ་དབང་སྐུ་ཕྲེང་གཉིས་པ་དེ་དེ་སྐུ་ཚེ་རིང་པོ་དེ་མ་བརྟན་དེ་འདྲ་ཞིག་གསུང་རྒྱུ་ཅིག་དེ་རེད། ད་དེ་གི་ཡང་སྲིད་ད་དང་འཁྲུལ་པ་དུ་གྲགས་དགོས་པ་དེ་ངོ་རྩ་བའི་བླ་མ་དེ་རེད། དེ་འདྲ་ཡིན་དུས་ད་འདི་ནས་ཕར་འཕྲོས་དགོས་པའི་དོན་དག་དེ། འདི་གི་ཟིན་པའི་དེ་ཡིག་ཐོག་པར་ཐོག་ལ་བཀོད་འོང་དུས་པར་ཐོག་ལ་བཀོད་རྒྱུ་ཅན་དེ་མཐར་མ་ཕྱིན་པ་དང་ཞུ་དག་མཐར་མ་ཕྱིན་པའི་སྔ་རོལ་ནས་དེ་གྲུབ་དབང་དཔལ་ཆེན་འབྲུག་པ་སྐུ་གཤེགས་སོང་ཟེར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ལས་འཕྲོས་སོང་རྒྱུ་རེད་གོ། དེ་ནས་པར་ཐོག་ལ་དྲང་མོ་བྱེད་རྒྱུ་རྒྱ་ཆེན་པོ་དེ་འདྲའི་འཁོད་མ་ཐུབ་པ་དེ་དེ་འདྲའི་ཞིག་ལྷག་སོང་རྒྱུ་ཅན་དེ་དེ་བྱ་བྲལ་རིན་པོ་ཆེ་ཁོང་གིས། ད་དཔལ་ཡུལ་གྱི་དོན་དག་ཅིག་ཤིང་ཐོག་ལ་བརྐོས་ནས་བཞག་ཡོད་པ་ཅིག་ཞུ་དག་འདྲ་པོ་ཆ་ཚང་བ་དེ་ནི་མ་གྲུབ་པ་དེ་སོགས་ཐམས་ཅད་ཀྱི་དེ་ནི་པར་ཐོག་ལ་ཡོད་དགོས་པའི་དཔེ་ཆ་དེ་དེ་བྱ་བྲལ་རིན་པོ་ཆེ་ཁོང་ལ་ཡོད་འོང་དུས་རག་འོང་དུས་ཡོད་འདུག་དུས་ད་དེ་སོགས་ཐམས་ཅད་ཀྱི་གཞི་བཞག་བྱས་ནས་དེ་ནི་ཞུ་དག་ཆ་ཚང་བྱས་ཞུ་དག་བྱ་ལས་མ་ཟད་པ་ཅིག་གིས་དེ་ནི་དེ་ལ་སྦྱིན་བདག་དང་ཁོང་རྣམ་པ་ནི་མང་པོ་ཅིག་ཚེ་དེ་དཔེ་ཆ་འདི་སོགས་ཐམས་ཅད་དར་རྒྱས་མང་པོ་མཛད། འཕྲུལ་པར་ཐོག་ལ་བླུགས། ད་དེ་འདི་ནས་མར་ཀམ་པུ་ཊར་ཟེར་གི་རེད་བ། ང་རང་ཚོ་ཀམ་པུ་ཊར་གི་ཡི་གེ་ཐོག་ལ་བླུགས། དེ་དཔེ་ཆ་དེ་ཞུ་དག་བྱས། ཞུ་དག་བྱེད་མཁན་གྱི་བྱེད་རྒྱུ་དེ་སོགས་ཐམས་ཅད་འགན་ཆ་ཚང་དེ་བྱ་བྲལ་སངས་རྒྱས་རྡོ་རྗེ་ཁོང་རང་གིས་ཁུར། དེ་དེ་སོགས་ཐམས་ཅད་ཀྱི་གསུང་རྒྱུན་ཁྲིད་ནས་ཚང་མ་ཐམས་ཅད་མར་འཆད་སྤེལ་དུ་དེ་འདྲའི་གནང་། འོ་ད་འདྲ་དེ་འདྲ་ཞིག་ད་ཆ་སྤེལ་སོང་། ད་ལྟ་བར་དུ་བྱུང་འཇུག་གི་ལོ་རྒྱུས་འདི་ནས་མར་ལ་བྱ་བྲལ་རིན་པོ་ཆེ་གིས་མང་པོ་ཅིག་བྲིས་བཞག་འདུག་དེ་ད་ང་རང་ཚོ་ལ། སྒོས་ཀྱི་དོན་དག་གི་སྙིང་པོ་འདྲ་བོ་དེ་ཨོ་ད་དེ་ཡན་ཆོད་དེ་གི་ཤོད་ཚར་རྒྱུ་ཅན་པོ་འདྲ་བོ་དེ་འདྲའི་ཡིན། ད་དེ་ཚང་ནི་ང་རང་ཚོ་གི་ སྔོན་འགྲོ་སྙིང་ཐིག་སྔོན་འགྲོ་གི་བརྒྱད་པ། ད་གོང་འོག་གཉིས་ཟེར་ན་དཔལ་སྤྲུལ་གྱི་དེ་གོང་མ་བཞག་ཨ་འདི་འོག་མ་བཞག་གི་ཡོད་རེད། སྔོན་འགྲོ་ཕྱི་ནང་གཉིས་ཟེར་ནའང་ཕྱི་ལྟ་བུ་བྱས་ནས་དཔལ་སྤྲུལ་གྱི་དེ་བཞག་གི་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ནང་གི་སྙིང་རྩ་འདྲ་པོ་ངུར་སྨྲིག་གི་ཉམས་ལེན་གྱི་གནད་ཐམས་ཅད་འདུས་བསྡད་པ་ཅན་དེ་ནི་དེ་ཧ་ཅང་གི་དོན་ཟབ་མོ་དང་ལྡན་པ་དེ་མཁན་པོ་ངག་དགའ་ཚང་གིས་འདི་བརྩི་གི་ཡོད་པ་ཅིག་འོ་དེ་འདྲ་རེད། ད་དེ་གཉིས་ཀ་དེ་གང་ལྟར་ཀྱང་སྙིང་ཐིག་གི་སྔོན་འགྲོའི་སྐོར་ལ་ད་གོང་འོག་གཉིས་ཕྱི་ནང་གཉིས་ཅི་ཟེར་བསྡད་ན་ཡང་ད་རྒྱས་ཤིང་རྒྱས་པ་འདི་ལས་ལྷག་ས་གི་རྒྱས་པ་ཅིག་འདི་སུ་ལ་ཡང་སྔོན་འགྲོ་གི་སྐོར་མེད་བསྡད་རྒྱུ། འོ་དེ་སོགས་ཐམས་ཅད་ཆ་ཚང་བ་དེ་ཞུ་གྲུབ་པ་འདྲ་བོ་དེ་འདྲ་ཅན་གྱི་ཡིན་ཟེར་རྒྱུ། འོ་དེ་རེད། ད་དེ་གི་དེ་རིང་བཀྲ་ཤིས་སྨོན་ལམ་འདེབས་པའི་སྒོ་ནས་ཆ་གཅིག་ཏུ་དེ་ནས་དེ་ནང་ལ་འཇོག་དགོས་རྒྱུ་ཅིག་དེ་འདྲ་ཡིན། ད་དེ་གི་ཆ་ཚང་ཅིག་སྔོན་འགྲོ་ཕྱི་ནང་གི་སྐོར་དང་གོང་འོག་སྐོར་དེ་རྒྱས་ཤིང་རྒྱས་པ་འདྲ་བོ་འདི་ལོ་མང་པོ་ཅིག་ལ་ང་ཚོ་འབད་རྩོལ་བརྩོན་འགྲུས་ལ་བརྟེན་ནས་དེ་ཞུ་གྲུབ་རྒྱུ་ཅིག་དེ་འདྲའི་གི་མདོ་ནས་མཚམས་སྦྱོར་བྱེད་རྒྱུ་ཡིན། དེ་བཅས་ཁྱེད་རྣམ་པ་ནང་ཤེས་མཁན་ཡང་ཡིན། འདོད་མཁན་ཡང་ཡིན། མོས་མཁན་ཡང་ཡིན། ཁམས་སྐྱོ་བོ་ཡོད་མཁན་འདྲ་ཅིག་ཡིན་ན་ནི། དེ་ཅིག་ཆོས་འཆད་ཉན་བྱེད་པའི་དགེ་བའི་རྩ་བ་གཙོ་བོ་འདི་ལ་བརྟེན་ནས། ད་ཅིག་དགེ་བའི་རྩ་བ་ཅུང་ཟད་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་བ་ནང་བཞིན་མར་གྱུར་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཐོབ་པའི་གི་དོན་དུ་ལ་དམིགས་ཡུལ་བཟང་པོ་ཅིག་དང་ཀུན་སློང་བཟང་པོ་ཅིག་གི་ཐོག་ནས་ཅིག་བསྔོ་བ་སྨོན་ལམ་གང་ཤེས་ཤེས་ཀྱི་ཅོག་ཅོག་འདྲ་དེ་ཞིག་ཐུག་རོགས་བྱས་ན་ནི་ད་མ་འཆུག་ཟེར་རྒྱུ་དེ་འདྲ་རེད། དེ་མི་མོས་མ་གཏོགས་མི་ཤེས། མཐའ་གཅིག་ཏུ་བྱེད་དགོས་ཟེར་བསྡད་ན་ཡང་ད་མི་འདོད་པ་ལ་མི་འདོད་པའི་ཕྲན་གྱིས་བཤད་བསྡད་ན་དེ་འུ་ཅི་ཆོས་དགེ་རྩ་ཅི་འདྲ་འགྲོ་སུ་ཡོད་འུ་ཅི་ཤེས་ཨེ་རེད། འོ་དེ་ཁྱེད་ནང་མ་ནོར་ག་འདྲའི་དགོས་དུ་ཅིག་ཟེར་དགའ་རོགས་ཁྱེད་རང་རང་སོ་སོས་རང་རང་སོ་སོ་ཤེས་རྟོགས་ཆེ་ཤོས་ཡིན་དུས་དེ་ལ་གཅིག་པ། འོ་ད་དེ་འདྲའི་ཅིག་གི་མཇུག་ལེགས་པར་གྲུབ་རྒྱུ་དེ་འདྲ་ཡིན། དེ་རྗེས་མ་དེ་ལ་ད་བར་གསལ་བསྒྲགས་འདྲ་དེ་བྱེད་དགོས་ན་ཁྱད་པར་མི་འདུག་བ། ད་དཔལ་སྤྲུལ་ཚང་གི་དེ་ལས་ཁྲིད་རྒྱས་ཤིང་རྒྱས་པ་རེད། དེ་གི་རྒྱས་པའི་གི་ནང་དོན་སྙིང་པོ་ཐམས་ཅད་ཡོངས་སུ་རྫོགས་པ་དེ་རྒྱུད་གཅིག་ལ་བཞག་ནས་ད་སྐྱེས་བུ་རབ་འབྲིང་ཐ་གསུམ་ཐར་པ་དང་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པ་ཞེས་པའི་གི་དེ་ཉམས་ལེན་མན་ངག་གནད་དུ་བསྡུ་རྒྱུ་གཅིག་གི་ངུར་སྨྲིག་པའི་མན་ངག་ཟབ་ཤོས་དེ་ད་མཁན་པོ་ངག་དགའ་ཚང་གི་ཁྲིད་ཀ་འདི། དེ་དག་ཐམས་ཅད་ཀྱི་དེ་ག་ནས་འཕྲོས་འོང་རྒྱུ་རེད་ཟེར་ན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་ད་ཀློང་ཆེན་སྙིང་ཐིག་གི་སྔོན་འགྲོ་གི་ངག་འདོན་གསལ་འདུག་རྒྱུ་ཅན་འོ་རྣམ་མཁྱེན་ལམ་བཟང་ཟེར་མི་ཅིག་ད་དེ་ཡོད་བསྡད་པ་ཅིག་དེ་རེད། སྙིང་ཐིག་གི་སྔོན་འགྲོ་གི་ངག་འདོན་ཡོད་རེད་བ། ངག་འདོན་ཁོ་རང་རེད། དེ་ལས་འཕྲོས་ཏེ་དེ་དཔལ་སྤྲུལ་ཤོག་དེ་གི་འགྲེལ་བ་ཅིག་རེད་འདི་ཡོད་རེད། ཀུན་བཟང་བླ་མའི་ཞལ་ལུང་ཟེར་ན་ཡང་མདོར་ན་སྙིང་ཐིག་སྔོན་འགྲོ་གི་ངག་འདོན་དེ་གི་འགྲེལ་བ་རེད། འོ་དེ་འགྲེལ་བ་རྒྱས་ཤིང་རྒྱས་པ་རྒྱས་ཚར་རྒྱུ་གི་དོན་དུ་ནི་དོན་གྱི་སྙིང་པོ་ཐམས་ཅད་ལག་ལེན་བསྟར་རྒྱུ་ཅན་གྱི་མེད་དུ་མི་རུང་བའི་དོན་ཐམས་ཅད་དེ་ལག་ལེན་བསྟར་ཚུལ་དུ་བྱས་པ་དེ་གི་མན་ངག་ཚུར་ཕར་བཞག་རྒྱུ་ཅན་ཟུར་དུ་བཤམས་དགོས་རྒྱུ་ཅན་དེ། མཁན་པོ་ངག་དགའ་ཚང་གི་ཟིན་བྲིས་འདི་རེད། དེ་ཡིན་དུས་འདི་གཉིས་ཀ་གི་རྩ་བ་ཐུག་ས་ངོ་མ་དེ་དེ་སྔོན་འགྲོ་གི་ངག་འདོན་ཐུག་བསྡད་རྒྱུ་ཅན་དེ་རེད། དེ་ངག་འདོན་དེ་ཡང་དེ་མཁན་ག་རེ་ཟེར་གི་རེད། ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པ་རང་གི་ངག་འདོན་གྱི་དུམ་བུ་བཟོས། དེའི་རྗེས་སུ་རྡོ་གྲུབ་ཆེན་འཇིགས་མེད་འཕྲིན་ལས་འོད་ཟེར་ཁོང་དེ་མཁན་ཀུན་མཁྱེན་རིག་འཛིན་འཇིགས་མེད་གླིང་པའི་གི་དངོས་སློབ་ཆེ་བ་མང་པོའི་ནང་གི་ཆེ་བ་དང་ལྡན་དགོས་པ་དེ་ཁོང་ཡིན་དུས་ཁོང་གིས་བལྟས་ཚེ་ཡར་སྣེ་འབོ་འདྲ་བརྒྱབ་ནས་ཡང་འཕྲི་སྣོན་བྱས་ནས་མང་རུ་གཅིག་སོང་བཞག་ཀྱོག་དེའི་རྗེས་སུ་ད་གསར་རྙིང་མེད་པ་ལ་ཡོངས་སུ་གྲགས་དགོས་པའི་གཅིག་རིས་མེད་ཀྱི་བསྟན་འཛིན་གྱི་སྐྱེས་བུ་ཆེན་པོ། མཁྱེན་བརྩེ་པདྨ་འོད་གསལ་མདོ་སྔགས་གླིང་པ་ཟེར་ནས་ད་མཁྱེན་བརྩེ་དབང་པོ་མཁྱེན་བརྩེ་དབང་པོ་ཟེར་གྱི་ད་ལྟ་རྫོང་སར་མཁྱེན་བརྩེ་གི་སྐུ་གོང་མ། སྐུ་རབས་དང་པོ་འོ་མཁྱེན་བརྩེ་དབང་པོ་ཚང་གི་དེ་ནས་འདི་གི་ངག་འདོན་དེ་ལ་ཡང་སྣེ་འབོ་འཕྲི་སྣོན་འདྲ་པོ་བལྟས་ཚེ་ཡར་རྒྱབ་དགོས་ས་ལ་བླ་བརྒྱུད་ཀྱི་སྣེ་འབོ་འདྲ་པོ་ཡར་བརྒྱབ། དེ་སོགས་ཐམས་ཅད་དགའ་ལྡན་གྱི་ཉམས་ལེན་བྱེད་སྟངས་དང་སྦྲགས། དེ་དེ་གི་དམིགས་རིམ་ཡང་བསྡུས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 ་བཤད་དགོས་རྒྱུ་འདྲ་པོ་ཧ་ཅང་གི་རྒྱ་ཆེན་པོ་མ་ཡིན་པ་གི་དམིགས་ཚང་ད་སྔོན་འགྲོ་གི་ངག་འདོན་ཁོ་རང་ཉམས་ལེན་བྱེད་བསྡད་པའི་དེ་སོགས་ཐམས་ཅད་ཀྱི་ཀ་ཐོག་ཀ་ཐོག་ཁ་གི་འདོན་རྒྱུ་དང་སེམས་ཀྱི་སྒོམ་རྒྱུ་གཉིས་ཀ་དེ་སྦྲགས་སྟངས་ཐོག་ནས་ཉམས་ལེན་ག་འདྲ་བྱེད་དགོས་ཀྱི་རེད་ཟེར་རྒྱུ་ཅན་གྱི་དེ་དམིགས་རིམ་བསྡུས་བསྡུས་བྱས་པ་ཅན་གྱི་ཡོད་ནི་ཅན་པོ་རེད། ད་དེ་སང་ཉིན་ཁ་ཉི་མ་ཁ་ཤས་ཀྱི་རྗེས་སུ་ང་རང་ཚོ་ཡང་ཅིག་ཚེས་བཟང་དུས་བཟང་འདྲ་པོ་ཅིག་ལ་འགོ་བཙུགས་ལས་ག་དུས་དགའ་ཐེ་ན་འགོ་ཅིག་བཙུགས། དེ་ནས་ཡང་ཅི་འདྲ་རེད་དེ་དུས་ཚོད་དང་གོ་སྐབས་དེ་སོགས་ག་འདྲ་ཡོང་གི་ལྟ་གི་ལྟ་གི་བྱས་ནས། དེ་བར་ཆད་འདྲ་པོ་གང་ཡང་མ་བྱུང་པ་དེ་འདྲ་རེད་སོང་ན་ནི་དེ་གི་སྙིང་ཐིག་གི་སྔོན་འགྲོའི་ངག་འདོན་ཡིན་པ་གང་ཞེ་ལ། དེ་ལ་མཁྱེན་བརྩེ་པདྨ་འོད་གསལ་མདོ་སྔགས་གླིང་པ་མཁྱེན་བརྩེ་དབང་པོ་ཚང་གི་དམིགས་རིམ་དུ་ཚུར་སྦྲགས་དགོས་རྒྱུ་ཅན་དེ། བརྒྱ་བཤད་སྦྱོང་རེས་ད་ལོ་མང་པོ་བྱས་ཚར་རེད། ད་བརྒྱ་བཤད་སྦྱོང་རེས་མང་པོ་བཤད་རྒྱུ་དེ་ཕར་བཞག་ནས་ཉུང་ཉུང་ཅིག་གི་སྒོ་ནས་མ། བརྡ་གོ་བརྡ་སྐད་འཕྲོད་འདྲ་ཅིག་ གོ་བདེ་བ་གཅིག་གི་ཐོག་ནས་ཉམས་ལེན་བྱེད་མཁན་འདྲ་རེ་ཟུང་ཡོད་ན། དེ་སོགས་ཐམས་ཅད་ལ་གོ་ཅི་བདེ་གཅིག་གི་ཐོག་དང་ཉམས་སུ་ལེན་ཅི་བདེ་གཅིག་གི་ཐོག་ཏུ་མ་དེ་ས་བཅད་ཀྱི་ཆ་ཚང་གཅིག་འགྲོ་ཐུབ་ན། དེ་སྔོན་འགྲོ་གི་སྐོར་རྩ་བ་ཡན་ལག་སློབ་མ་དང་བཅས་པ་ཡོངས་སུ་རྫོགས་པ་དེ་དེ་ནི་ཆ་ཚང་བ་ཅིག་ང་ཚོ་སྲོག་ལུས་ཚོགས་པ་འདི་ཞིག་རེད་འགྲོ་ས་རེད་བསམ་མི་ཅིག་དེ་འདྲ་དྲན་ཐེ། དེ་ཡིན་དུས་དེ་ནི་ཐམས་ཅད་དེ་ནི་མ་འོངས་པ་ན་འགོ་བཙུགས་རྒྱུ་དང་མཐར་འགྲོ་ཐུབ་པའི་ཆེད་དུ་ལ་ཡང་དེ་ནི་རང་གི་རེ་བ་ཡོད། གསོལ་འདེབས་སྨོན་ལམ་ཞུ་གི་ཡོད། འོ་ཐུགས་རྗེ་ཆེ།